Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་དང་བོད་དོན་ཐོག་ལ་རྒྱབ་སྐྱོར་བ་ཇོན་མེ་ཀན་མཆོག་དགུང་གྲངས་81གི་ཐོག་ལ་འདས་གྲོངས་སོང་བའི་གནས་ཚུལ་བྱུང་བའི་རྗེས་སུ་ནང་མི་ཤུལ་འཛིན་ཚོ་ལ་ཐུགས་གསོའི་གསུང་འཕྲིན་གནང་བའི་གནས་ཚུལ་དང་། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དངོས་བདེན་འཚོལ་ཞིབ་ཚོགས་ཆུང་ཞིག་གིས་མྱན་མར་ཡུལ་གྱི་དྲག་པོའི་འགོ་ཁྲིད་མི་སྣ་འགའ་ཞིག་མིང་འདོན་བྱས་ཏེ། མི་སྣ་དེ་དག་གིས་མི་རིགས་རྩ་གཏོར་སྡེབ་གསོད་ཀྱི་ནག་ཉེས་ཐོག་ལ་ཁྲིམས་གཏུག་བྱེད་དགོས་ལུགས་གསུངས་པའི་གནས་ཚུལ་དང་། རྒྱ་ནག་གི་མཐོ་རིམ་དཔོན་རིགས་ཤིག་གིས་བོད་ཀྱི་ནང་ལ་ཁ་བྲལ་རིང་ལུགས་འགོག་དགོས་ཟེར་བ་དེ་ལ་ཤུགས་སྣོན་རྒྱག་དགོས་ལུགས་བརྗོད་པའི་གནས་ཚུལ་དང་། དེ་མིན་གནས་ཚུལ་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་དང་ཆབ་སྲིད་མི་སྣ་གྲགས་ཅན་ཇོན་མེ་ཀན་དགུང་གྲངས་81གི་ཐོག་ལ་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་དེ་བྱུང་མ་ཐག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་དེ་ཉིད་ཀྱིས་རྒྱལ་སྤྱིའི་གནད་དོན་སྤྱི་དང་ལྷག་པར་དུ་བོད་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་བར་རྗེས་དྲན་དང་འབྲེལ། ཁོང་གི་ཤུལ་འཛིན་ནང་མི་ཚོ་ལ་ཐུགས་གསོའི་གསུང་འཕྲིན་གནང་ཡོད་པ་དང་། དེ་བཞིན་ཇོན་མེ་ཀན་དམ་པ་དེ་ཉིད་ཀྱིས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་རྒྱལ་ཁབ་ཀྱི་དོན་དུ་རླབས་ཆེན་བློས་གཏོང་དེ་དག་ལ་ལོ་རྒྱུས་དྲན་གསོ་བྱས་ཡོད་པ་ཞིག་གཟིགས་རོགས་གནང་། ཨ་མི་རི་ཀའི་ནང་ལ་ཆབ་སྲིད་མི་སྣ་གྲགས་ཅན་དང་དམག་གི་བཙོན་པ་བློ་ཐུབ་ཅན། རྒྱལ་གཅེས་དཔའ་མཛངས་ལྡན་པ་ཇོན་མེ་ཀན་མཆོག་དགུང་གྲངས་81གི་ཐོག་ལ་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་དེ་བྱུང་བའི་རྗེས་སུ། ཨ་མི་རི་ཀ་རྒྱལ་ཡོངས་དང་རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་གིས་དམ་པ་ཁོང་ལ་རྗེས་དྲན་དང་ཐུགས་གསོའི་གསུང་འཕྲིན་རིམ་པ་གནང་ཡོད་པ་ལྟར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ཆབ་སྲིད་ཀྱི་གནད་དོན་སྤྱི་དང་ལྷག་པར་དུ་༸གོང་ས་མཆོག་དང་ཐུགས་ཉེ་འབྲེལ་བ་ཡོད་པ་དང་། བོད་དོན་གྱི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ཇོན་མེ་ཀན་དམ་པ་དེའི་སྐུ་ཟླ་ལྕམ་སིན་ཌི་མེ་ཀན་དང་ཤུལ་འཛིན་ནང་མི་ཚོ་ལ་ཐུགས་གསོའི་གསུང་འཕྲིན་གནང་ཡོད་པ་རེད། དེ་ཡང་༸གོང་ས་མཆོག་ནས་ད་རེས་ཡིད་སྐྱོའི་དུས་སྐབས་འདིར་ངོས་ནས་དམ་པ་དེ་ཉིད་ཀྱི་ཆེད་དུ་ཐུགས་སྨོན་དང་ཤུལ་འཛིན་ནང་མི་ཡོངས་ལ་ཐུགས་གསོ་ཞུ་གི་ཡོད་ཅེས་དང་། དམ་པ་དེ་ཉིད་ཀྱིས་ཨ་མི་རི་ཀའི་རྒྱལ་ཁབ་དང་མི་མང་གི་དོན་དུ་ལོ་མང་ཞབས་ཞུའི་བྱས་རྗེས་དེ་དག་ལ་ངོས་ནས་ཡུན་རིང་ཡིད་སྨོན་ཞུ་བཞིན་པ་དང་། ཕྱི་ལོ་2008ཀྱི་ལོ་ལ་གྲོང་ཁྱེར་ཨེས་པེན་དུ་ཁོང་དང་དངོས་སུ་མཇལ་འཕྲད་ཀྱི་གོ་སྐབས་བཟང་པོ་བྱུང་། ཇོན་མེ་ཀན་དམ་པ་དེ་ཉིད་ཀྱིས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་གི་གནད་དོན་སྤྱི་དང་ལྷག་པར་དུ་བོད་ནང་གི་གནས་སྟངས་ཀྱི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་བར་ངོས་ནས་བཀའ་དྲིན་རྗེས་དྲན་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་ཐུགས་གསོའི་གསུང་འཕྲིན་དེའི་ནང་ལ། ཇོན་མེ་ཀན་དམ་པ་དེ་ཉིད་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་དོན་དུ་བློས་གཏོང་གི་མཛད་རྗེས་ལ་ཆེ་བསྟོད་དང་འབྲེལ། ལྷག་པར་དུ་དམ་པ་མཆོག་གིས་བོད་ཀྱི་རྩ་དོན་གྱི་ཆེད་དུ་ལྷག་བསམ་རྣམ་དག་གི་དགོངས་བཞེས་རྒྱབ་སྐྱོར་དང་གླེང་སློང་གནང་བ་དེར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་བྱས་ཏེ་བཀའ་དྲིན་རྗེས་དྲན་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ཇོན་མེ་ཀན་དམ་པ་དེས་ཝེད་ནམ་དམག་འཁྲུག་གི་ནང་ལ་དམག་གི་བཙོན་པའི་གནས་སྟངས་ཀྱི་འོག་ནས་རང་དབང་ཐོབ་སྟེ། རྒྱལ་གཅེས་དཔའ་བོ་ཞིག་གི་ཚུལ་དུ་རྒྱལ་ཁབ་ཏུ་ཕྱིར་ལོག་གནང་བའི་རྗེས་སུ། ལོ་ངོ་བཅུ་ཕྲག་གསུམ་ལྷག་ཙམ་གྱི་རིང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་རྒྱལ་ཁབ་ཀྱི་ཆབ་སྲིད་ཞབས་ཞུའི་ཕུལ་བྱུང་བསྒྲུབས་པའི་རྗེས་སུ། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་འདེམས་བསྐོ་བྱུང་བ་བཅས། སྐུ་ཚེ་ཧྲིལ་པོ་རྒྱལ་ཁབ་ཀྱི་དོན་དུ་ཆབ་སྲིད་ཀྱི་ནང་ལ་ལེགས་སྐྱེས་དང་མཛད་རྗེས་ཆེན་པོ་འཇོག་གནང་སྟེ། ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་དགུང་གྲངས་81གི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་ཡོད་པ་རེད། སྐུ་ཞབས་ཇོན་མེ་ཀན་མཆོག་གི་སྐུ་ཚེའི་མཐའ་མའི་དུས་སུ་ཡང་ཨ་མི་རི་ཀ་ནི་འཛམ་གླིང་གི་ནང་ལ་རླབས་ཆེན་རྒྱལ་ཁབ་ཅིག་ཡིན་པའི་དགའ་སྤོབས་དང་གུས་བཀུར་ཞུས་གནང་ཡོད་པ་རེད། We are blessed. ང་ཚོ་ཚང་མ་རེ་འདུན་གང་ཡང་འགྲུབ་མ་སྲིད་པ་མེད་པའི་རང་དབང་བདེ་སྐྱིད་ཀྱི་ཡུལ་འདིའི་ནང་ལ་འཚོ་གནས་བྱེད་བཞིན་པའི་བསོད་ནམས་ཅན་རེད། དེ་བཞིན་ཇོན་མེ་ཀན་མཆོག་གིས་ཌོ་ནལ་ཊམ་གྱི་དུས་རབས་འདིའི་ནང་ལ་དཀའ་རྙོག་གི་ཉེན་ཁ་ཇི་ཡོང་གི་ཐད་ལ་ཐུགས་འཚབ་ཆེན་པོ་གནང་བཞིན་པ་དང་འབྲེལ། ཁོང་རང་གི་དགོངས་ཚུལ་དེ་དག་འཛེམ་ཟོན་མེད་པར་ཐད་ཀར་གསལ་སྟོན་གནང་ཡོད་པ་རེད། Refuse the obligations of international leadership. དཀའ་རྙོག་གང་འདྲ་ཞིག་ཡིན་རུང་དེ་དག་སེལ་རྒྱུའི་ཚབ་ལ་གཞན་ལ་མ་ཉེས་ཁག་གཡོགས་བྱེད་ས་འཚོལ་མཁན་མི་གང་ཞིག་གིས་བཟོ་བཅོས་བཏང་བའི་རྒྱལ་གཅེས་རིང་ལུགས་ཟོག་རྫུན་དང་བཅོས་མ་དེ་དག་གི་དོན་དུ། ང་ཚོས་འཛམ་གླིང་ས་གོ་ལ་འདིའི་སྟེང་དུ་བཟང་ཕྱོགས་ཀྱི་རེ་བ་མཐའ་མ་དེར་གནས་ཐུབ་པའི་ལས་འགན་དང་རྒྱལ་སྤྱིའི་འགོ་ཁྲིད་བྱེད་རྒྱུའི་འགན་བབ་དེ་ནམ་ཡང་དོར་ཐབས་མེད་ཅེས་གསུངས་ཡོད་པ་རེད། སྲིད་དོན་གྱི་ལོ་རྒྱུས་མཁས་པ་སྐུ་ཞབས་ཨ་ལན་ལིག་མན་གྱིས་ཀྱང་ཇོན་མེ་ཀན་མཆོག་ལ་གུས་བཀུར་ཞུས་དོན། John McCain represented public service. ཇོན་མེ་ཀན་ནི་སྤྱི་ཚོགས་ཞབས་ཞུའི་མཚོན་རྟགས་རེད། ཁོང་ནི་ཨ་མི་རི་ཀའི་དཔའ་བོ་ངོ་མ་དེ་ཡིན་པས། ཟོག་རྫུན་དང་གསར་འགྱུར་བརྒྱུད་ལམ་གྱིས་ཆེད་བཟོ་བྱས་པའི་དཔའ་བོ་ཞིག་མ་རེད། ཇོན་མེ་ཀན་དམ་པ་དེ་ཉིད་ནི་མཚོ་དམག་དམག་སྤྱི་ཞིག་གི་སྲས་སུ་སྐུ་འཁྲུངས་ཤིང་། མཚོ་དམག་དཔུང་སྡེའི་གནམ་གྲུ་ཁ་ལོ་བ་གནང་སྟེ། ཝེད་ནམ་དམག་འཁྲུག་གི་དུས་རིང་ལ་འབར་མདེལ་གྱི་འཐབ་རྒོལ་གནམ་གྲུ་འཕུར་གཏོང་ལན་མང་གནང་ཡོད་པ་རེད། ཕྱི་ལོ་1967གྱི་ལོ་ལ་ཁོང་གི་གནམ་གྲུར་གཏོར་སྐྱོན་བྱུང་སྟེ་ས་ཐོག་ཏུ་ལྷུང་ནས་རྨས་སྐྱོན་ཚབས་ཆེ་བྱུང་བ་དང་། བྱང་ཝེད་ནམ་གྱི་དམག་མིས་ཁོང་འཛིན་བཟུང་བྱས་ཏེ་ལོ་ངོ་ལྔ་ལྷག་ཙམ་གྱི་རིང་ལ་དམག་གི་བཙོན་པའི་ཚུལ་དུ་བཙོན་འཇུག་དང་སྡུག་སྦྱོང་མནར་གཅོད་ཀྱི་དཀའ་སྡུག་ཚད་མེད་མྱོང་དགོས་བྱུང་ཡོད་པ་རེད། འོན་ཀྱང་ལོ་ངོ་བཅུ་ཕྲག་འགའ་ཞིག་གི་རྗེས་སུ་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མིའི་ཚུལ་དུ་ཝེད་ནམ་ཡུལ་དེར་ཕྱིར་ལོག་གནང་སྟེ། ཨ་མི་རི་ཀ་དང་ཝེད་ནམ་ཡུལ་གཉིས་ཀྱི་བར་ལ་འདས་པའི་འཁོན་འཛིན་དེ་དག་དོར་ནས་མཛའ་མཐུན་གྱི་འབྲེལ་བ་འཛུགས་ཐབས་གནང་པ་དེར་གྲུབ་འབྲས་བཟང་པོ་བྱུང་ཡོད་པ་རེད། སྐུ་ཞབས་ཇོན་མེ་ཀན་གྱིས་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་ནང་ལ་ཐེངས་གཉིས་འགྲན་ཞུགས་གནང་ཡོད་པ་དང་། ཕྱི་ལོ་2008ཀྱི་ལོ་ལ་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་འགྲན་བསྡུར་དེའི་ནང་ལ་སྐུ་ཞབས་ཇོན་མེ་ཀན་ལ་རྒྱལ་ཁ་མ་ཐོབ་པའི་རྗེས་སུ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལ་ཕྱིར་ལོག་གནང་སྟེ། གྲོས་ཚོགས་གོང་མའི་དྲག་པོའི་ལས་དོན་ཚོགས་ཆུང་གི་གཙོ་འཛིན་གནང་བའི་ཐོག་ནས། ཨ་མི་རི་ཀའི་དྲག་པོའི་སྟོབས་ཤུགས་གོང་མཐོར་གཏོང་ཐབས་དང་། འཛམ་གླིང་ཡོངས་ཀྱི་ནང་ལ་ཨ་མི་རི་ཀའི་འགོ་ཁྲིད་ཀྱི་འགན་བབ་དང་། འཛམ་གླིང་གི་ཞི་བདེའི་སླད་ལ་ཐེ་ཞུགས་ཀྱི་ལས་དོན་ནུས་སྟོབས་ཇེ་ཆེར་གཏོང་རྒྱུར་མུ་མཐུད་ནས་མཛད་ཁུར་ཆེ་བཞེས་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་དངོས་བདེན་འཚོལ་ཞིབ་ཀྱི་ཚོགས་ཆུང་ཞིག་གིས་དྲི་ཞིབ་ལས་དོན་གསར་པ་ཞིག་གསལ་བསྒྲགས་བྱས་ཏེ། མེན་མར་ཡུལ་གྱི་དྲག་པོའི་མི་སྣ་ཁག་ཅིག་གིས་ཡུལ་དེའི་བྱང་ཕྱོགས་མངའ་སྡེ་ར་ཁན་གྱི་ནང་ལ་རོ་ཧིན་ཇ་ཁ་ཆེ་མི་རིགས་ཀྱི་ཐོག་ལ་མི་རིགས་སྡེབ་གསོད་ཀྱི་ནག་ཉེས་ཚབས་ཆེ་བསགས་ཡོད་པ་འདིའི་ཐོག་ལ་རྒྱལ་སྤྱིའི་ཁྲིམས་ཁང་གིས་ཁྲིམས་ཞིབ་བྱེད་དགོས་ལུགས་གསུངས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་གསུམ་ལས་གྲུབ་པའི་རྒྱལ་སྤྱིའི་དངོས་བདེན་འཚོལ་ཞིབ་ཚོགས་ཆུང་གིས་ཤོག་ལྷེ་400ལྷག་ཡོད་པའི་ལས་དོན་སྙན་ཐོ་འདིའི་ནང་ལ། མེན་མར་ཡུལ་གྱི་དྲག་པོའི་མཐོ་རིམ་འགོ་ཁྲིད་མི་སྣ་ཁག་གིས་ཡུལ་འདིའི་ནང་ལ་ཁ་ཆེ་གྲངས་ཉུང་མི་རིགས་ཀྱི་ཐོག་ལ་མནར་གཅོད་ཀྱི་བྱ་སྤྱོད་འདི་དག་གི་ཆེས་གདུག་རྩུབ་ཀྱི་རང་བཞིན་དང་གཞི་རྒྱ་ཆེ་བའི་གནས་ཚུལ་ཞིབ་ཕྲ་ཞིག་ཐེར་འདོན་གནང་ཡོད་པ་རེད། These have principally been committed by the military. རྒྱལ་ཚོགས་ཀྱི་ལས་དོན་སྙན་ཐོ་དེ་ཡིས་མེན་མར་གྱི་དྲག་པོའི་དམག་སྤྱི་དེ་དག་གིས་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ནང་ལ་ཁྲིམས་ཉེས་ཚབས་ཆེ་ཤོས་ཟེར་བ་ལག་ལེན་བསྟར་ཡོད་པའི་ཉེས་འཛུགས་བྱེད་ཀྱི་ཡོད་པ་རེད། རྒྱལ་ཚོགས་ཀྱི་དྲི་ཞིབ་ཚོགས་ཆུང་དེ་ཡིས་མེན་མར་གཞུང་གིས་གྲངས་ཉུང་མི་རིགས་རྩ་གཏོར་སྡེབ་གསོད་ཀྱི་ཁྲིམས་ཉེས་འདིའི་འོག་ལ་ལོ་གཅིག་གི་སྔོན་དུ་རོ་ཧིན་ཇ་ཁ་ཆེ་མི་རིགས་འབུམ་བདུན་ལྷག་ཙམ་ཞིག་ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་གི་ནང་ལ་བྲོས་བྱོལ་དུ་འགྲོ་དགོས་བྱུང་བ་འདི་ནི་མེན་མར་གཞུང་གིས་ལོ་མང་གི་སྔོན་ནས་ཆེད་མངགས་འཆར་འགོད་བྱས་པའི་སྲིད་བྱུས་ཤིག་ཡིན་པའི་ཉེས་འཛུགས་བྱེད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲི་ཞིབ་ཚོགས་ཆུང་འདི་ཡིས་མེན་མར་གྱི་མཐོ་རིམ་དྲག་པོའི་དམག་སྤྱི་དྲུག་མིང་འདོན་བྱས་ཏེ། མི་སྣ་དེ་དག་གྲངས་ཉུང་མི་རིགས་ཀྱི་ཐོག་ལ་ཁྲིམས་ཉེས་བྱ་སྤྱོད་དེ་དག་འཆར་འགོད་དང་ལག་ལེན་བསྟར་རྒྱུའི་འགན་འཁྲི་ཆ་ཚང་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། རྒྱལ་ཚོགས་ཀྱི་དྲི་ཞིབ་པ་སྐུ་ཞབས་ཁྲི་སི་ཊོ་ཕར་སི་ཏོ་ལི་ཡིས། རྒྱལ་སྤྱིའི་དྲི་ཞིབ་ཚོགས་ཆུང་འདི་ཡིས་མི་རིགས་སྡེབ་གསོད་ཀྱི་ནག་ཉེས་ཁུངས་སྐྱེལ་དཔང་རྟགས་ཀྱི་གནས་ཚུལ་མང་དག་ཞིག་ཕྱོགས་བསྡུས་བྱས་ཡོད་པ་འདི་དག་གི་ཐོག་ལ། རྒྱལ་སྤྱིའི་ཁྲིམས་གཅོད་ལྷན་ཚོགས་ཤིག་གི་སར་ཞུ་གཏུག་ཁྲིམས་བཤེར་བྱེད་རྒྱུར་ང་ཚོས་སྙན་འབུལ་ཞུ་འོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཁྲི་སི་ཊོ་ཕར་གྱིས་གསུངས་དོན། In Myanmar, there is a very clear chain of command, and there is no doubt in our minds whatsoever. མེན་མར་ཡུལ་འདིའི་ནང་ལ་ལས་དོན་བཀོད་སྒྲིག་གི་གོ་རིམ་ཞིག་ཡོད་པ་དེ་མངོན་གསལ་རེད་འདུག་ང་ཚོས་ར་ཁན་མངའ་སྡེ་འདིའི་ནང་ལ་གནས་ཚུལ་མཐོང་ཐོས་བྱུང་བ་དེ་དག་ཡོངས་རྫོགས། དང་པོ་དེ་ལ་དྲག་པོའི་མཐོ་རིམ་འགོ་ཁྲིད་མི་སྣ་དེ་དག་གིས་ཤེས་རྟོགས་ཡོད་པ་ཞིག་ཡིན་པ་དང་། གཉིས་པ་དེ་ལ་འགོ་ཁྲིད་དེ་དག་གི་བཀའ་བཀོད་སྟངས་འཛིན་གྱི་འོག་ལ་མེད་པར་འདི་ལྟར་ཡོང་མ་སྲིད་པ་རེད། དེར་བརྟེན་གོང་རིམ་འགོ་ཁྲིད་ཀྱི་བཀའ་བཀོད་དང་འབྲེལ་བ་ཡོད་པའི་གནས་ཚུལ་ཁ་གསལ་ཡིན་ཙང་། མེན་མར་གྱི་དྲག་པོའི་འགོ་ཁྲིད་མི་སྣ་དྲུག་མིང་འདོན་བྱས་པ་འདི་དག་གི་ཐོག་ལ་རྒྱལ་སྤྱིའི་དྲི་ཞིབ་དང་ཁྲིམས་གཏུག་བྱེད་རྒྱུར་སྙན་འབུལ་ཞུ་འོས་པ་ཞིག་རེད། Have been proven to have the necessary intent. དེ་དང་ཕྱོགས་མཚུངས་རྒྱལ་ཚོགས་ཀྱི་ལས་དོན་སྙན་ཐོ་དེ་ཡིས་མེན་མར་གྱི་ཞི་བའི་གཞུང་འཛིན་འགོ་ཁྲིད་མི་སྣ་དེ་དག་ལ་དྲག་པོའི་དམག་སྡེ་ཡི་བྱ་སྤྱོད་ཀྱི་ཐོག་ལ་སྟངས་འཛིན་བྱེད་རྒྱུའི་དབང་ཆ་དེ་ཙམ་མེད་པ་དེ་ཤེས་རྟོགས་དང་ངོས་འཛིན་གནང་གི་ཡོད་ཀྱང་། ཞི་བའི་འགོ་ཁྲིད་མི་སྣ་དེ་དག་གིས་གྲངས་ཉུང་མི་རིགས་ཀྱི་ཐོག་ལ་སྡུག་སྦྱོང་མནར་གཅོད་ཀྱི་གནས་ཚུལ་ཚབས་ཆེ་བྱུང་བཞིན་པ་དེ་དག་ལ་སྣང་མེད་ཟུར་འཇོག་བྱས་པའི་རྐྱེན་གྱིས་ཁྲིམས་འགལ་བྱ་སྤྱོད་དེ་དག་ལ་མཐུན་སྦྱོར་བྱས་ཡོད་པའི་ཁག་ཉེས་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། དེར་བརྟེན་རྒྱལ་ཚོགས་ཀྱི་དངོས་བདེན་འཚོལ་ཞིབ་ཚོགས་ཆུང་འདི་ཡིས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་ཆབ་སྲིད་འགོ་ཁྲིད་མི་སྣར་གྱུར་པ་ལྕམ་ཨན་སན་སུའུ་ཅི་ཡང་མེན་མར་ཡུལ་དེའི་སྲིད་གཞུང་གི་འགོ་ཁྲིད་ཡིན་པའི་ཚུལ་དུ་ཡ་རབས་བཟང་སྤྱོད་ཀྱི་འགན་དབང་ལོངས་སུ་སྤྱད་དེ། ར་ཁན་མངའ་སྡེ་འདིའི་ནང་ལ་ཁ་ཆེ་གྲངས་ཉུང་མི་རིགས་ཀྱི་ཐོག་ལ་དཀའ་སྡུག་གི་གནས་ཚུལ་ཚབས་ཆེའི་བྱུང་རིམ་དེ་དག་སྔོན་འགོག་གནང་ཐུབ་མེད་པ་དེ་ལ་སྐྱོན་བརྗོད་གནང་གི་ཡོད་པ་རེད། མེན་མར་གཞུང་གིས་རྒྱལ་ཚོགས་ཀྱི་ལས་དོན་ཚོགས་ཆུང་འདི་ནང་པའི་མི་འབོར་ཆེ་བའི་མངའ་ཁུལ་གྱི་ནང་ལ་འགྲོ་སྐྱོད་ཆོག་མཆན་སྤྲད་མེད་པའི་རྐྱེན་གྱིས། ལས་དོན་ཚོགས་ཆུང་འདི་ཡིས་མེན་མར་གཞུང་གི་སྲིད་བྱུས་འདིའི་འོག་ལ་གནོད་འཚེ་ཕོག་པའི་མི་མང་དང་གནས་ཚུལ་མིག་མཐོང་དཔང་པོ་མི་གྲངས་875ལྷག་ཙམ་དང་། གནས་ཚུལ་འདི་དང་འབྲེལ་ཡོད་འདྲ་པར་དང་བརྙན་པར། དེ་བཞིན་ཡིག་ཆ་སོགས་མཁོ་བསྡུ་བྱས་པའི་ཁུངས་སྐྱེལ་དཔང་རྟགས་བསྡུ་ལེན་བྱས་ཡོད་པ་རེད། རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཞིག་གིས་བོད་ཀྱི་ནང་ལ་ལྟ་སྐོར་དུ་བསྐྱོད་པའི་དུས་རིང་འདི་ལ་བོད་ཀྱི་ནང་ལ་ཁ་བྲལ་རིང་ལུགས་འགོག་རྒོལ་གྱི་ལས་འགུལ་ཟེར་བ་འདིའི་ཐོག་ལ་ཤུགས་སྣོན་རྒྱག་དགོས་ལུགས་དང་། ལྷག་པར་དུ་བོད་ཀྱི་ནང་ལ་ཆོས་ལུགས་ཀྱི་འགོ་འཛིན་མི་སྣ་ཚོས་ཁ་བྲལ་རིང་ལུགས་ཀྱི་ཤུགས་རྐྱེན་ཁག་ལ་ཁ་གཏད་འཐབ་རྩོད་བྱེད་རྒྱུར་ངེས་པར་དུ་བློ་སྟོབས་ཆེར་སྐྱེད་བྱེད་དགོས་ལུགས་ནན་བརྗོད་བྱས་ཡོད་པར་བརྟེན། སྲིད་དོན་དཔྱད་ཞིབ་པ་འགའ་ཞིག་གིས་གནས་ཚུལ་འདི་ནི་རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་དམ་དྲག་བཙན་གནོན་གྱི་སྲིད་བྱུས་ཤིག་ལག་བསྟར་བྱེད་རྒྱུའི་ཕྱོགས་སུ་ཁ་བསྒྱུར་བྱེད་ཀྱི་ཡོད་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་གཞུང་གཉེར་CCTVབརྙན་འཕྲིན་ཁང་དང་ཤིན་ཧྭ་གསར་ཁང་དང་དེ་མིན་གྱི་བརྒྱུད་ལམ་ཁག་ཏུ་ཁྱབ་བསྒྲགས་བྱས་དོན་ལྟར་ན། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གི་མཐོ་རིམ་འགོ་ཁྲིད་མི་སྣ་ཞིག་གིས་བོད་ཀྱི་ནང་ལ་ལྟ་སྐོར་གྱི་དུས་རིང་། བོད་ཀྱི་ནང་ལ་ཁ་བྲལ་རིང་ལུགས་འགོག་རྒོལ་ཟེར་བའི་གཏམ་བཤད་ཤུགས་ཆེ་བྱས་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་དང་རྒྱ་ནག་ཆབ་སྲིད་གྲོས་མོལ་ཚོགས་ཆེན་གྱི་ཚོགས་གཙོ་ཝང་དབྱང་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་ཀྱི་དགོན་སྡེ་ཁག་དང་འཚོ་བའི་གནས་སྟངས་ལ་ལྟ་སྐོར་དུ་འགྲོ་སྐྱོད་བྱེད་པའི་སྐབས་ལ་གཏམ་བཤད་ཀྱི་ནང་ལ། མི་རིགས་ཀྱི་མཐུན་སྒྲིལ་གལ་ཆེན་པོ་ཡིན་པ་དང་། ཆོས་ལུགས་ཀྱི་གནད་དོན་ནི་བོད་ཀྱི་སྤྱི་ཚོགས་སྲ་བརྟན་ཡུན་གནས་ཀྱི་བདེ་འཇགས་དང་འབྲེལ་བ་ཆེན་པོ་ཡོད་པ་ཞིག་ཡིན་པ་ནན་བརྗོད་བྱས་པ་དང་། དུས་མཉམ་དུ་བོད་ཀྱི་ནང་ལ་ཁ་བྲལ་རིང་ལུགས་འགོག་རྒོལ་གྱི་ལས་འགུལ་ཟེར་བ་དེ་རྒྱུན་འཁྱོངས་ཤུགས་སྣོན་རྒྱག་དགོས་ལུགས་བརྗོད་ཡོད་པ་རེད། ཝང་དབྱང་གིས་ལྷག་པར་དུ་ཆོས་ལུགས་ཀྱི་འགོ་འཛིན་མི་སྣ་ཚོས་རྒྱལ་ཁབ་ཀྱི་བདེ་འཇགས་བརྟན་ལྷིང་རྒྱུན་འཛིན་བྱེད་རྒྱུར་ཁ་བྲལ་རིང་ལུགས་ཀྱི་ཤུགས་རྐྱེན་ཡོངས་ལ་ཁ་གཏད་འཐབ་རྩོད་བྱེད་རྒྱུའི་བློ་སྟོབས་ཆེར་སྐྱེད་བྱེད་དགོས་ཅེས་བརྗོད་ཡོད་པ་རེད། ད་གྷར་ཇན་གསར་ཁང་དང་རོའི་ཊར་སོགས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་དཔྱད་ཞིབ་གནང་དོན་དུ། རྒྱ་ནག་གི་མཐོ་རིམ་འགོ་ཁྲིད་མི་སྣ་ཁག་གིས་ཆོས་ལུགས་ཀྱི་ཐོག་ལ་སྟངས་འཛིན་ཇེ་ཆེར་གཏོང་རྒྱུའི་གཏམ་བཤད་དང་ཐབས་ཇུས་ཁྱབ་བསྒྲགས་བྱས་པ་འདི་ནི་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཤུགས་རྐྱེན་ཇེ་ཉུང་དུ་གཏོང་རྒྱུར་དམིགས་པ་ཞིག་ཡིན་པའི་ཚོད་དཔག་གནང་གི་ཡོད་པ་རེད། སྤྱིར་བཏང་རྒྱ་ནག་གི་རྩ་ཁྲིམས་ཀྱིས་ཆོས་དད་རང་དབང་འགན་སྲུང་བྱེད་ཀྱི་ཡོད་པ་དང་། རྒྱ་ནག་གི་ནང་ལ་ནང་པ་ཆོས་དད་པ་མི་འབོར་ས་ཡ་མང་པོ་ཡོད་པ་དང་ཕྱོགས་མཚུངས། འདི་ལོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ནང་པ་སངས་རྒྱས་པའི་ཆོས་ནི་རྒྱ་ནག་གི་སྲོལ་རྒྱུན་ཆོས་ལུགས་ཤིག་ཡིན་པ་ངོས་འཛིན་བྱས་པ་དང་འབྲེལ། ནང་པའི་ཆོས་ལུགས་དེ་ཡང་རྒྱ་ནག་གི་ཁྱད་ཆོས་ལྡན་པ་ཟེར་བ་ཞིག་ཏུ་འགྱུར་ཐུབ་པ་བྱེད་དགོས་ལུགས་ཀྱང་བརྗོད་ཡོད་པ་རེད། འོན་ཀྱང་ད་གྷར་ཇན་གསར་ཁང་གི་གནས་ཚུལ་སྤེལ་དོན་དུ། ད་རེས་རྒྱ་ནག་གི་མཐོ་རིམ་ཆབ་སྲིད་མི་སྣ་ཝང་དབྱང་གིས་ཁ་བྲལ་རིང་ལུགས་དང་ཆོས་དད་ཀྱི་ཐོག་ལ་དོགས་ཟོན་དང་སྟངས་འཛིན་ནན་ཟབ་བྱེད་དགོས་པའི་གཏམ་བཤད་འདིའི་སྔོན་དུ། རྒྱ་ནག་གི་གཞུང་འཛིན་གུང་ཁྲན་ཏང་དམར་ཤོག་ཚོགས་པས་ཏང་གི་ཚོགས་མི་ཚོ་ལ་སྒྲིག་ཁྲིམས་གསར་པ་ཁག་ཅིག་གསལ་བསྒྲགས་བྱས་ཏེ། དམར་ཤོག་ཚོགས་པའི་ནང་ལ་ཆོས་དད་ཡོད་པའི་ཚོགས་མི་ཚོས་བསམ་བློ་བསྒྱུར་བཀོད་ཀྱི་སློབ་སྦྱོང་བྱེད་དགོས་པ་དང་། གལ་སྲིད་བསམ་བློ་བསྒྱུར་བཀོད་སློབ་གསོ་སྤྲད་པའི་རྗེས་སུ་ཡང་ཆོས་དད་ཀྱི་བསམ་བློར་འགྱུར་བ་མ་བཏང་པ་ཡིན་ན། དེ་དག་དམར་ཤོག་ཏང་མིའི་ཁོངས་ནས་ཕྱིར་འདོན་བྱས་ན་ལེགས་ཚུལ་དང་། དེ་བཞིན་ཆོས་ལུགས་ཀྱི་མིང་ཐོག་ནས་ལས་འགུལ་སྐུལ་འདེད་བྱེད་མཁན་དམར་ཤོག་ཏང་མི་དེ་དག་ཕྱིར་འབུད་གཏོང་དགོས་ཀྱི་རེད་ཅེས་ཚ་ནན་བརྗོད་ཡོད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། རྒྱ་ནག་གི་འགོ་ཁྲིད་ཚོས་རྒྱ་ནག་སྤྱི་དང་ལྷག་པར་དུ་བོད་ཀྱི་ནང་ལ་ཆོས་ལུགས་ཀྱི་ཤུགས་རྐྱེན་གྱི་ཐོག་ལ་དོགས་འདྲོག་ཆེན་པོ་མུ་མཐུད་བྱེད་བཞིན་པ་དང་། བོད་ཀྱི་ཆོས་ལུགས་དགོན་སྡེ་ཁག་ནི་དཀའ་རྙོག་གནད་དོན་གྱི་འབྱུང་ཁུངས་ལྟ་བུར་ངོས་འཛིན་བྱས་ནས། ཆོས་སྡེ་ཁག་གི་ཐོག་ལ་སྲིད་གཞུང་གིས་དོ་དམ་སྟངས་འཛིན་ནན་པོ་བྱེད་བཞིན་པ་འདི་ཡིས། རྒྱ་ནག་གུང་ཁྲན་ཏང་སྲིད་གཞུང་གིས་རང་གི་ཆབ་སྲིད་དབང་སྒྱུར་གྱི་ནུས་ཤུགས་ཀྱི་ཐོག་ལ་ཆོས་ལུགས་ཀྱི་གནོད་སྐྱོན་གྱི་ཉེན་ཁ་ཆེན་པོ་ཞིག་ཡོད་པའི་རྣམ་རྟོག་དང་དངངས་འཚབ་ཞིག་ཀྱང་ཡོད་མུས་ཡིན་སྲིད་པ་དང་། ཉེ་ཆར་རྒྱ་ནག་གི་མཐོ་རིམ་འགོ་ཁྲིད་མི་སྣ་ཁག་གིས་ཁ་བྲལ་རིང་ལུགས་འགོག་རྒོལ་ཟེར་བ་དང་། ཆོས་ལུགས་ཀྱི་འགོ་འཛིན་མི་སྣ་ཚོས་ཁ་བྲལ་བའི་ཤུགས་རྐྱེན་ལ་ཁ་གཏད་འཐབ་རྩོད་བྱེད་དགོས་ལུགས་བརྗོད་ཚུལ་འདི་དག་གིས། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་དམ་དྲག་བཙན་གནོན་ཆེ་བའི་སྲིད་བྱུས་ཤིག་གི་ཕྱོགས་སུ་ཁ་བསྒྱུར་བྱེད་རྒྱུའི་མངོན་རྟགས་ཡིན་སྲིད་པའི་བློ་འཚབ་ཡང་བྱེད་དགོས་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་ཟླ་བའི་ཉིན་མོ་ཕོ་བྲང་དཀར་པོ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེན་ཡའི་སྲིད་འཛིན་ཁེན་ཡ་ཏ་ལ་ཕེབས་བསུ་སྣེ་ལེན་ཞུས་ཏེ། རྒྱལ་ཁབ་གཉིས་ཀྱི་དབར་ལ་ཚོང་འབྲེལ་དང་བདེ་འཇགས་མཉམ་ལས་བྱེད་རྒྱུར་གྲོས་བསྡུར་གནང་ཡོད་པ་དང་ཕྱོགས་མཚུངས། ཁེན་ཡའི་སྲིད་འཛིན་མཆོག་ཀྱང་འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་སུ། རྒྱལ་ཁབ་ཀྱི་ནང་ལ་ཕྱི་རྒྱལ་གྱི་མ་རྩ་འཛུགས་འཇོག་ལ་ཕན་པའི་ཁོར་ཡུག་བཟང་པོ་བསྐྲུན་ཐབས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཞུ་སྒྲིག་གནང་བ་དེ་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་ཕོ་བྲང་དཀར་པོར་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ཧྥེ་རི་ཁའི་ཤར་ཕྱོགས་རྒྱལ་ཁབ་ཁེན་ཡའི་སྲིད་འཛིན་ཨུ་ཧུ་རུ་ཁེན་ཡ་ཏར་སྣེ་ལེན་དང་མཇལ་འཕྲད་གནང་ཡོད་པ་རེད། And we're very happy about that. I said that སྲིད་འཛིན་ཊམ་གྱིས་མཇལ་འཕྲད་བྱུང་བར་དགའ་པོ་བྱུང་བ་དང་། ངོས་ཀྱིས་མཇལ་འཕྲད་ཡོང་རྒྱུ་རེད་ཟེར་བ་བཞིན་དངོས་སུ་བྱུང་ཡོད་ཅེས་གསུངས་འདུག། We're in a very good mood. Well, let's hope you're gonna transfer some of that. སྲིད་འཛིན་ཁེན་ཡ་ཏ་ཡིས་དེ་ལྟ་བུའི་ལམ་ལྷོང་དེ་ཁོང་གི་རྒྱལ་ཁབ་ནང་ལ་དགོས་ཀྱི་འདུག་ཅེས་གསུངས་ཏེ། ཕོ་བྲང་དཀར་པོའི་ནང་དགོད་བྲོའི་ཁོར་ཡུག་བསྐྲུན་ཡོད་ཀྱང་གཏམ་དྲང་པོ་ཡིན་པས། འདི་ག་བྷི་ཨོ་ཨེ་ཁེན་ཡའི་གཞུང་འབྲེལ་སྐད་ཡིག་ཡིན་པ་སྭ་ཧི་ལི་སྡེ་ཚན་གྱིས་སྲིད་འཛིན་ཁེན་ཡ་ཏ་ལ་བཅར་འདྲི་ཞུ་དུས། སྲིད་འཛིན་གྱིས། Countries. We want to see how we can improve our trade links. We want to see how we can encourage རྒྱལ་དོན་འཚམས་འདྲིའི་དོན་དག་གཙོ་བོ་ནི་འདས་པའི་ལོ་བཞིའི་རིང་རྨང་གཞིའི་འཛུགས་སྐྲུན་སོགས་རྒྱལ་ནང་དུ་བཅོས་བསྒྱུར་ཁག་བཏང་སྟེ། ཁོར་ཡུག་བཟང་པོ་ཡོད་པའི་ཐོག་ལ་ཨ་མི་རི་ཀས་ཁེན་ཡ་ནང་མ་རྩ་མང་ཙམ་བཙུགས་ཏེ་ཚོང་འབྲེལ་ཡག་ཏུ་གཏོང་ཐབས་བྱེད་ཀྱི་ཡོད་ཅེས་གསུངས་འདུག། སྐུ་ཞབས་ཁེན་ཡ་ཏའི་འཛིན་སྐྱོང་གིས་རྒྱལ་ནང་དུ་ལྐོག་ཟ་རུལ་སུངས་ཁྱབ་ཆེན་པོ་ཡོད་པ་སོགས་ལམ་ལུགས་ལ་གནོད་པ་ཆེ་བའི་རིགས་གཙང་མ་བཟོ་བཞིན་ཡོད་པས། ཕྱི་རྒྱལ་གྱི་མ་རྩ་བཙུགས་རྒྱུའི་འགག་རྡོ་རྣམས་གཙང་མ་བཟོ་བཞིན་ཡོད་ལ། གཞུང་དང་མི་མང་གིས་བསྒྱུར་བཅོས་གཏོང་རྒྱུའི་ཆབ་སྲིད་ཀྱི་འདུན་པ་དང་རེ་འདུན་ཡང་ཡོད་ཅེས་གསུངས་འདུག། And I believe that this time we shall succeed in our endeavors. འདི་ལོའི་ཕྱི་ཟླ་5་པར་སྲིད་འཛིན་ཁེན་ཡ་ཏ་དང་ཁེན་ཡའི་ཁ་གཏད་ཆབ་སྲིད་པ་དང་སྲིད་བློན་ཟུར་པ་ར་ལ་ཨོ་ཌིན་ཀ་རྣམ་གཉིས་ལག་པ་བཏང་སྟེ་མཐུན་ལམ་གྱི་རྣམ་འགྱུར་བསྟན་ཡོད། རྩ་བའི་ཁོང་རྣམ་གཉིས་ནི་2017་ལོར་རྒྱལ་ཡོངས་འོས་བསྡུའི་རྩོད་རྙོག་དང་འབྲེལ། གཅིག་ནི་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དང་། ར་ལ་ཨོ་ཌིན་ཀ་ནི་མི་མང་གི་སྲིད་འཛིན་ཡིན་ཞེས་ཁྱབ་བསྒྲགས་གནང་སྟེ། རྒྱལ་ཁབ་གཅིག་ལ་སྲིད་འཛིན་གཉིས་བྱུང་སྟེ་ཆབ་སྲིད་ཀྱི་འཁྲུག་རྩོད་ཆེན་པོ་ཆགས་ཡོད། དེའི་རྨང་གཞི་ནི་མི་རིགས་མི་འདྲ་བའི་དབར་ཕྱོགས་ཞེན་དང་འཐེན་འཁྱེར་ལ་ཐུག་འདུག། རྩ་བའི་སྤྱི་ལོ་1963་ལོར་དབྱིན་ཇིའི་དབང་འོག་ནས་ཁེན་ཡའི་རྒྱལ་ཁབ་རང་བཙན་ཐོབ་པ་དང་། རྒྱལ་ཁབ་ཀྱི་སྲིད་འཛིན་དང་པོ་ནི་ཇོ་མོ་ཁེན་ཡ་ཏ་ད་ལྟའི་སྲིད་འཛིན་ཁེན་ཡ་ཏ་གི་ཕ་ཡིན་པ་དང་། རང་བཙན་རྒྱལ་ཁབ་ཆགས་པ་ནས་བཟུང་ཉེ་བའི་ལོ་ཤས་ནང་རྒྱ་ནག་ནས་མ་རྩ་བཙུགས་ཏེ་ཁེན་ཡའི་གྲུ་ཁའི་གྲོང་ཁྱེར་མོམ་བྷ་ས་ནས་རྒྱལ་ས་ནཱ་རོ་བི་བར་མལ་ལོ་300་འི་རྒྱང་ཐག་ལ་མེ་འཁོར་ལྕགས་ལམ་བཟོས་པ་དེ་རྒྱལ་ཁབ་ཀྱི་ལས་གཞི་ཆེ་ཤོས་དེ་ཆགས་ཡོད་པ་རེད། 2017་ལོའི་ཟླ་དཀྱིལ་ནས་མེ་འཁོར་ལྕགས་ལམ་གསར་པ་བེད་སྤྱོད་བཏང་འགོ་བཙུགས་ཡོད་ཀྱང་། མེ་འཁོར་ལྕགས་ལམ་གྱི་རིན་གོང་དེ་བརྒྱ་ཆ་50་ལྷག་ཚད་ལས་བརྒལ་ཡོད་པ། ཡང་ན་རིན་ཐང་ཨ་སྒོར་ཐེར་འབུམ་3.8་བཏང་བར་བརྟེན། ཁེན་ནི་ཡས་རྒྱ་ནག་ལ་བུ་ལོན་འཇལ་རྒྱུའི་དོགས་འདྲི་ལྗིད་ཁོག་ཆེ་དྲགས་པ་དཔལ་འབྱོར་གནད་དོན་མཁས་པ་ཚོས་བཤད་འདུག། ཡང་རྒྱ་གར་ལྡེ་ར་ལྡུན་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ་སྲས་མཁར་ཐོག་འཆམ་ཞེས་པའི་ལོ་རེའི་འཆམ་གྱི་དུས་སྟོན་ཞིག་ཚོགས་ཡོད་པའི་སྐོར་ལ་བཀྲ་ཤིས་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་གར་བྱང་ཕྱོགས་སུ་ཡོད་པའི་གྲོང་ཁྱེར་ལྡེ་ར་ལྡུན་ནང་བོད་མིའི་གཞིས་ཆགས་བདེ་སྐྱིད་གླིང་དུ་རྟེན་གཞི་བྱས་པའི་ལྷོ་བྲག་མི་ལ་སྲས་འཆམ་ཚོགས་པས་ལོ་ལྟར་ཕྱག་ཆེན་སྲས་མཁར་ཐོག་ཞེས་པའི་སྐུ་འཆམ་གཟིགས་འབུལ་གྱི་དུས་སྟོན་ཞིག་སྲུང་བརྩི་ཞུ་བཞིན་ཡོད་པ་ལས། ཐེངས་འདིའི་དུས་སྟོན་31་པ་དེ་ཡང་ད་ལམ་ཕྱི་ཟླ་8་པའི་ཚེས་28་ཉིན་ཁུལ་དེར་སྲུང་བརྩི་ཞུས་འདུག། དུས་ཆེན་འདི་ནི་སྔར་རྗེ་བཙུན་མི་ལ་རས་པས་བོད་ལྷོ་བྲག་སྲས་ཀྱི་ནང་དུ་ཡོད་པའི་སྲས་མཁར་དགུ་ཐོག་ཞེས་པའི་སྙན་གྲགས་ཅན་གྱི་དགོན་པ་དེ་བཞིན་ཕྱག་བཏབ་པའི་རྟེན་འབྲེལ་དགའ་སྟོན་གྱི་ཉིན་མོ་དེ་འཁེལ་གྱི་ཡོད་པ་རེད། སྤྱིར་སྤྱི་ལོ་1959འི་གོང་དུ་དུས་སྟོན་དེ་བཞིན་བོད་ཀྱི་ནང་དུ་སྲུང་བརྩི་ཞུ་སྲོལ་ཡོད་ན་ཡང་། ཕྱིས་སུ་བོད་མི་རྣམས་བཙན་བྱོལ་དུ་གྱར་བས་ལོ་མང་རིང་འགྲོ་རྒྱུ་དང་། དེ་ནས་རིམ་བཞིན་རྒྱ་གར་ལྡེ་ར་ལྡུན་དུ་སྲུང་བརྩི་ཞུ་མུས་ཡིན་པ་རེད། ཐེངས་འདིའི་མཛད་སྒོའི་ཉིན་མོར་སྐུ་མགྲོན་གཙོ་བོར་ཁུལ་དེའི་གཞིས་བྱེས་མ་ཎི་ལྷ་ཁང་གི་སྒྲུབ་དཔོན་རིན་པོ་ཆེ་མཆོག་དང་། དེ་བཞིན་ས་གནས་ལས་ཁུངས་ཀྱི་མི་སྣ། དགོན་སྡེ་ཁག་གི་འཐུས་མི་རྣམ་པ། གཞན་ཡང་སློབ་དགེ་ལ་སོགས་པ། བདེ་སྐྱིད་གླིང་གཞིས་ཆགས་དང་ཁུལ་དེའི་ཉེ་འཁོར་གྱི་བོད་མི་1000་ཙམ་འདུ་འཛོམས་ཀྱིས་དུས་སྟོན་སྲུང་བརྩི་ཞུས་འདུག། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ཐོག་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།